This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་བོད་རིགས་སྤུན་ཟླ་རླུང་འཕྲིན་གསན་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2145ལོ། རབ་གནས་ས་བྱི་ལོ་བོད་ཟླ་དང་པོ་གི་ཚེས་22དང་། སྤྱི་ལོ་2018ལོ་སྤྱི་ཟླ་3པ་གི་ཚེས་8གཟའ་པ་སངས་ཉིན་གྱི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། དེ་ནས་དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་གཅིག་གིས་རྒྱ་ནག་གཞུང་ལ་བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་བཟུང་བ་དེ་མཚམས་འཇོག་བྱེད་དགོས་ཞེས་གསུངས་ཡོད་པའི་གནས་ཚུལ་དེ་རིང་གི་གསར་འགྱུར་ཁག་དང་། ས་གནས་གསར་འགོད་པས་གནས་ཚུལ་བསྐུར་ཡོང་བའི་ནང་། ཀུན་མཁྱེན་ཆེན་པོ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེའི་འདས་མཆོད་དང་བསྟུན་རིག་གཏེར་ཤིས་བརྗོད་ཆེན་མོ་སྐབས་བརྒྱད་པ་དབུ་འཛུགས་གནང་བ། རྔ་བ་རྨེ་རུ་མ་ནས་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་ཕྱིན་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་ཞིག་དང་། མཐའ་མཇུག་ཏུ་དགའ་ལྡན་ལི་མོ་གི་ལེ་ཚན་བཅས་དེ་རིང་གི་ལས་རིམ་ཁག་རིམ་བཞིན་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་ལས་རིམ་འགོ་འཛུགས་ཞུ་གི་ཡིན། ཐོག་མར། དེ་རིང་སྤྱི་ཚེས་7ཉིན་བོད་ནང་གི་རྔ་བ་རྨེ་རུ་མ་ནས་སླར་ཡང་བོད་མི་ཞིག་གིས་རང་ལུས་མེར་སྲེག་གནང་ནས་འདས་གྲོངས་སུ་ཕྱིན་འདུག་འདི་གི་སྐོར་བསོད་ནམས་ལྷ་མོས་ཕྱོགས་སྒྲིག་ཞུས་པ་གསན་རོགས་ཞུ། བོད་མདོ་སྨད་རྔ་བ་རྨེའུ་རི་མ་ནས་ཡིན་པའི་བོད་མི་ཚེ་སྐོར་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་གྱིས་རང་ལུས་མེར་སྲེག་གནང་ནས་སྐུ་གྲོངས་ཡོད་པ་རེད་འདུག་དེ་ཡང་ཕ་ཡུལ་རྨེའུ་རི་མ་ནས་ཡིན་པ། ད་ལྟ་ཨོ་སི་ཁྲེ་ལི་ཡའི་ནང་བཅར་བཞུགས་རྨེའུ་ཀུན་བྱང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་མཁོ་སྤྲོད་གནང་བར་ལྟར་ན། ཕྱི་ལོ་2011ལོའི་ཕྱི་ཟླ་3པའི་ཚེས་7ཉིན་བོད་ནང་གི་ཕྱི་དྲོའི་ཆུ་ཚོད་5པ་ཙམ་གྱི་ཐོག་ཨ་མདོ་རྔ་བའི་འབྲོག་སྡེ་རྨེའུ་རི་མའི་རི་ཆེན་རྔ་བ་ནས་ཡིན་པའི་ཚེ་སྐོར་འམ་ཡོངས་གྲགས་སུ་ཚེ་སྐོར་ཏི་ཆོ་ཞེས་འབོད་པའི་བོད་མི་ཁོང་གིས་རྒྱ་ནག་གཞུང་གིས་བོད་དང་བོད་མིའི་ཐོག་འཛིན་པའི་བཙན་གནོན་གྱི་སྲིད་བྱུས་ལ་ཞི་རྒོལ་ཆེད། རྨེའུ་རི་མའི་ཤང་ཐོག་ཏུ་རང་ལུས་མེར་སྲེག་གནང་ནས་དེ་མ་ཐག་ཏུ་སྐུ་གྲོངས་ཡོད་པ་རེད་འདུག། 2018གི་ཕྱི་ཟླ་3པ་གི་ད་རེས་ཚེས་པ་7རེད་བ། ད་བོད་ནང་གི་ཆུ་ཚོད་དགོང་དག་གི་ཆུ་ཚོད་5པ་ཡས་མས་ཅིག་ལ། ད་རྒྱལ་གཅེས་དཔའ་བོ་ཚེ་སྐོར། ད་ཡོངས་གྲགས་ཀྱིས་ཁོ་རང་གི་མིང་ལ་ཚེ་སྐོར་ཏིག་ཅག་ཟེར་གི་འདུག་ཏིག་ཅག་ཟེར་དགོས་ཡ་གི་རྒྱུ་མཚན། ད་ཁོ་རང་གི་རྐང་པ་དེ་ཚོ་བདེ་བོ་ཡོད་ས་མ་རེད། འོ་དེ་བྱེད་དུས་ནི། ད་ཡོངས་གྲགས་ཀྱི་ཡུལ་མི་ཆ་ཚང་གིས་ཁོ་ལ་ཚེ་སྐོར་ཏིག་ཅག་ཏིག་ཅག་ཟེར་གི་འདུག་ཚེ་སྐོར་ཏིག་ཅག་ཟེར་ན་ནི་མི་ཆ་ཚང་གིས་ཧ་གོ་གི་ཡོད་ས་རེད། དེ་བྱེད་དུས་ད་ཁོ་རང་གི་ད་རེས་ང་ཚོའི་རྨེ་རུ་མའི་གི་ད་ལྟ་ད་ཤང་ཟེར་གི་ར། རྨེ་རུ་མ་ཡུལ་ཚོ་ནས་རང་ལུས་མེར་སྲེག་བཏང་འདུག་ཨ་ནི་སྐུ་གྲོངས་ཤག། ཡང་རྨེའུ་ཀུན་བྱང་ལགས་ཀྱིས་མུ་མཐུད་དུ་འགྲེལ་བརྗོད་གནང་བར་ལྟར་ན། ད་རེས་ཚེ་སྐོར་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ང་ཚོ་བོད་ལ་རང་དབང་དགོས་ཞེས་འབོད་ཚིག་བསྒྲགས་ཡོད་པ་རེད་འདུག། ད་ག་ནང་བཞིན་གྱི་ད་ཁོ་རང་གི་ད་རེས་རང་ལུས་མེར་སྲེག་བཏང་འདུག་ནི། ད་ཁོ་རང་གི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པ་ཤོག་ཨ་ནི་ང་ཚོ་བོད་ལ་རང་དབང་དགོས་ཟེར་ནི་དེ་བྱས་ནས་སྐུ་ལུས་མེར་སྲེག་བཏང་འདུག་སྐུ་གྲོངས་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། དེ་བཞིན་རྨེའུ་ཀུན་བྱང་ལགས་ཀྱིས་ཚེ་སྐོར་ལགས་ཀྱིས་ད་རེས་ཕྱི་ཟླ་3པའི་ཚེས་7ཉིན་རང་ལུས་མེར་སྲེག་གནང་དོན་ནི། ཉིན་ཁ་ཤས་ཀྱི་སྔོན་ནས་བཟུང་རྒྱ་ནག་གཞུང་གིས་ཁོང་ཚོའི་ཕ་ཡུལ་དུ་དྲ་རྒྱ་བཀག་སྡོམ་དང་མི་མང་འདུ་འཛོམས་སོགས་ཀྱི་ཐོག་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་སྟབས། ཚེ་སྐོར་ལགས་ཀྱིས་གསུམ་བཅུའི་དུས་དྲན་ཉིན་མོར་རང་ལུས་མེར་སྲེག་གནང་ཐུབ་ཀྱི་མེད་པར་ཚོད་དཔག་བྱུང་ནས། ད་རེས་ཕྱི་ཚེས་7ཉིན་རང་ལུས་མེར་སྲེག་གནང་བ་ཞིག་ཡིན་སྐོར་ཚོད་དཔག་གནང་གི་འདུག། ད་ཁོ་རང་ད་རེས་ཀྱི་ཚེས་པ་7ལ་རང་ལུས་མེར་སྲེག་བཏང་དགོས་ཡ་དེ་ད་ང་ཚོའི་ཁ་སང་ཉི་མ་ཁ་ཤས་སྔོན་ནས་ནི། ད་ང་ཚོའི་ཕ་ཡུལ་ལ་ད་ལྟ་ད་རྒྱ་ནག་གཞུང་གིས་གི་དྲ་ལམ་དང་ཨ་ནི་གི་ཅིག་མི་མང་འདུ་འཛོམས་དེ་ཚོ་ཆ་ཚང་བཀག་སྡོམ་ཤུགས་ཆེན་པོ་བྱེད་ཀྱི་ཡོད་ཙང་ནི། ཁོ་གི་སང་ཉིན་གསུམ་བཅུའི་དུས་དྲན་ལ་ཁ་ཐུག་གི་ནས་རང་ལུས་མེར་སྲེག་བྱེད་ཐུབ་ཀྱི་ཡོད་ས་མ་རེད། དེ་ཁོ་རང་གི་ད་ཚོད་དཔག་གི་ནི་ད་ཟིན་ཐུབ་ཡོད་ས་རེད་བ། དེ་བྱེད་དུས་ནི་ད་ཁོ་རང་གི་ད་རེས་དོན་ལ་ནི་རང་ལུས་མེར་སྲེག་གནང་དགོས་ཕལ་ཆེར་དེ་འདྲ་ཞིག་ཡིན་ན་བསམ་གྱི་འདུག། རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ནི་དུས་རྒྱུན་དུ་མི་གཤིས་ཀ་འཇམ་ཞིང་སྤྱི་དོན་ལ་ལྷག་བསམ་རྣམ་དག་བྱེད་མཁན་ཞིག་ཡིན་པ་མ་ཟད། དུས་རྒྱུན་དུ་ནས་བོད་དོན་ལ་སེམས་ཤུགས་ཆེན་པོ་ཡོད་མཁན་ཞིག་ཡིན་ལུགས་ཡུལ་མི་སོགས་ཀྱིས་འགྲེལ་བརྗོད་གནང་གི་ཡོད་སྐོར་གསུང་གི་འདུག། ཁོ་རང་རྣམས་ཀྱི་གཤིས་ཀ་འདྲ་བོ་ཡིན་ན། དེ་ལྷོད་ལྷོད་འཇམ་པོ། མི་དེ་ཚོ་རྒྱ་འདྲེ་རྒྱ་དམར་སྒོ་ནས་ལྷག་པར་དུ་གི་ཅིག་ད་ང་ཚོ་གི་ཅིག་ལྷག་བསམ་ཅན། ཁ་ཐུག་ཡིན་ན་སྤྱི་དོན་ལ་སེམས་ཁུར་བྱེད་ཐུབ་མཁན། ལྷག་པར་དུ་ང་ཚོ་བོད་པ་གི་གནས་ཚུལ་རེད་དེ་ཁོ་རང་སེམས་གཏིང་ནས་གི་ཨ་ནི་ཤ་ཚ་དང་ཨ་ནི་དེ་ལ་བསམ་པ་རྣམ་དག་ཅིག་ཡོད་མཁན་ཅིག་རེད་ཟེར་ནས་ཡུལ་མི་དང་ཁོ་རང་ལ་ཆ་རྒྱུས་ཡོད་ན་མི་དེ་ཚོ་གི་འགྲེལ་བཤད་རྒྱག་གི་འདུག། རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་ཆེད་རང་ལུས་མེར་སྲེག་གནང་མཁན་ཚེ་སྐོར་ལགས་ཁོང་ཕལ་ཆེར་ལོ་40ཡན་ཡིན་པ་དང་། ཁོང་ལ་ཨ་མ་གཅིག་དང་བཟའ་ཟླ། དེ་བཞིན་ཕྲུ་གུ་བུ་མོ་གཉིས་བཅས་ཡོད་སྐོར་རྨེའུ་དཀོན་མཆོག་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག། ཨ་ནི་ད་ཁོ་ལ་ད་ལྟ་ཨ་མ་ཞིག་དང་ཨ་ནི་ཁོ་རང་གི་སྐྱེ་དམན། ཨ་ནི་སྐྱེ་དམན་དང་ཁོ་རང་གཉིས་བར་ལ་ཕྲུ་གུ་བུ་མོ་གཉིས་འདུག། ཕྱི་ལོ་2009ལོ་ནས་བཟུང་བོད་ནང་རང་ལུས་མེར་སྲེག་གནང་མཁན་145བྱུང་ཡོད་ཅིང་། ཚེ་སྐོར་ལགས་ནི་ལོ་འདིའི་ནང་བོད་དོན་ཆེད་རང་ལུས་མེར་སྲེག་གནང་མཁན་དང་པོ་དེ་ཆགས་ཀྱི་ཡོད་པ་རེད། ཅེས་དམིགས་བསལ་གསར་འགྱུར་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་ཡིན། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་གཅིག་གིས་བོད་རིགས་ཚོ་ལ་ཕྱོགས་རིས་ཀྱིས་དབྱེ་འབྱེད་བྱས་པ་དེ་རྒྱ་ནག་རྒྱལ་ཁབ་ཀྱི་ཆིག་སྒྲིལ་ལ་གནོད་ཀྱི་ཡོད་པས། བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་བཟུང་བ་དེ་མཚམས་འཇོག་དགོས་པའི་འབོད་སྐུལ་གནང་ཡོད་པ། ཧོང་ཀོང་ནང་ཐོན་པའི་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་གསར་ཤོག་གི་ནང་ཕྱི་ཟླ་3པ་གི་ཚེས་6ཉིན་གནས་ཚུལ་བཀོད་འདུག། རྒྱ་མོ་སྐྱིད་ལགས་ནི་བོད་ཀྱི་མཚོ་སྔོན་ཞིང་ཆེན་ཁོངས་སུ་སྐྱེས་པའི་ལོ་ན54ལོན་པ་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་དམག་དཔོན་ཞིག་དང་གཞས་མ་ཞིག་ཡིན་ཞིང་། ཁོང་དེང་སྐབས་རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཚུགས་བཞིན་པའི་རྒྱ་ནག་གི་ཆབ་སྲིད་གྲོས་མོལ་ཚོགས་ཆེན་གྱི་བཞུགས་མོལ་ལྷན་ཚོགས་ཐོག་མཉམ་ཞུགས་ཀྱིས་གོང་གི་གཏམ་བཤད་དེ་སྤེལ་བ་ཡིན་འདུག། ཁོང་གིས་ཚོགས་འདུ་ཐོག་ལོ་10བོ་གི་སྔོན་དེ་སྤྱི་ལོ་2008ལོ་ལ་ལྷ་ས་གསུམ་པ་གི་དོན་རྐྱེན་བྱུང་རྗེས་སུ་རྒྱ་ནག་གིས་བོད་པ་གྲངས་ཉུང་མི་རིགས་ཚོ་ལ་ཕྱོགས་ལྷུང་གི་མཐོང་ཚུལ་མི་འདྲ་བ་ཞིག་འཛིན་རྒྱུ་དེ་ནས་བཟུང་འགོ་འཛུགས་ཡོད་སྐོར་དང་། ཁོང་མོ་རང་ཉིད་ལ་ཡང་དཀའ་ངལ་དེ་འཕྲད་པའི་གནས་ལུགས་འགྲེལ་བརྗོད་གནང་འདུག་ཅིང་། ཁོང་གིས་སྐབས་ཤིག་ཁོང་རྒྱ་ནག་རྒྱལ་ས་པེ་ཅིན་དུ་གཞས་སྣ་འཁྲབ་སྟོན་གྱི་རུ་ཁག་ཞིག་འགོ་ཁྲིད་ནས་བསྐྱོད་སྐབས་སུ། མི་གཞན་ཚང་མ་ལ་མགྲོན་ཁང་ནང་དཀའ་ངལ་མེད་པར་ཐོ་འགོད་ཀྱིས་བསྡད་བཅུག་ཡིན་ནའང་ཁོང་མོ་བོད་པ་ཡིན་པའི་རྐྱེན་གྱིས་མགྲོན་ཁང་དུ་ཐོ་འགོད་བྱེད་བཅུག་མེད་པའི་གནས་ལུགས་གསལ་བཤད་གནང་འདུག། རྒྱ་མོ་སྐྱིད་ལགས་ཀྱིས་རྒྱ་ནག་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་འདུ་གི་ཐོག་བོད་ཀྱི་ས་ཁུལ་ཁག་ཏུ་གནས་ཚུལ་ལྷིང་འཇགས་ཡོང་ཐབས་སུ་གྲངས་ཉུང་མི་རིགས་ཚོ་ལ་དབང་ཆ་གོ་གནས་སྤྲད་ན་ཕན་ཐོགས་ཡོང་རྒྱུ་ཡིན་པའི་དགོངས་ཚུལ་གསུངས་འདུག། ཡང་ཕྱི་ཟླ་3པ་གི་ཚེས་12ནས་16ཉིན་གྲངས་5གི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལ་ལ་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་33པ་གནང་རྒྱུ་ཡིན་འདུག། ཐེངས་དང་པོ་གི་ཚོགས་འདུ་གི་བརྗོད་གཞི་གཙོ་བོ་ནི་འགྲོ་བ་མི་གི་འཕེལ་རྒྱས་ཀྱི་སྣང་ཚུལ་ལ་བསྐྱར་ལྟ་ཞིག་འཛམ་གླིང་བསྐྱར་ལྟ་ཞིག་སྤྱི་ཚོགས་དང་འབྲེལ་གཏུག་གི་བསམ་བློ་གི་འཁྱེར་སོ་དང་། དེ་སློབ་གྲྭ་ཁག་གི་ནང་སྦྱོང་ཚན་བྱ་ལུགས་ཀྱི་རིམ་པ། དེ་བཞིན་ཞིབ་འཇུག་གི་ལམ་ནས་དྲན་པ་དང་ཤེས་བཞིན་གྱི་ཕན་ཐོགས་དང་ཡ་རབས་སྤྱོད་བཟང་གི་བླང་དོར་གྱི་གནས་དང་སྙིང་རྗེ་གི་ཐོག་ཞིབ་འཇུག་བྱས་པའི་གི་གྲུབ་ཐོབ་དེ་དག་ལག་བསྟར་བྱ་ཚུལ་སོགས་ཀྱི་ཐད་བགྲོ་གླེང་གནང་རྒྱུ་ཡིན་འདུག། སྤྱི་ཟླ་3པ་གི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷ་ས་ཕོ་བྲང་ནོར་བུ་གླིང་ཁ་ནས་གྲོང་འཇུག་ཏུ་ཕེབས་ཏེ་མི་ལོ་59གི་ཧྲིལ་པོ་འཁོར་བའི་དུས་དྲན་ཞིག་རྡ་རམ་ས་ལ་ལ་སྲུང་བརྩི་ཞུ་འཆར་ཡོད་པའི་དེའི་གི་ཚོགས་མགོན་དུ་ཆིབས་བསྒྱུར་གནང་རྒྱུ་ཡིན་འདུག་ཅིང་། དེ་ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་གྲོང་ཁྱེར་ཇ་མ་ལ་ཆིབས་བསྒྱུར་གྱིས་ཇ་མ་གཙུག་ལག་སློབ་གྲྭ་ཆེན་མོ་གི་སློབ་པ་མཐར་སོན་གྱི་མཛད་སྒོ་གི་ཐོག་བཀའ་སློབ་གསུང་བཤད་སྩལ་གནང་མཛད་རྒྱུ་ཡིན་འདུག། དེ་ནས་ཝཱ་ར་ཎ་སི་ལ་ཆིབས་བསྒྱུར་གྱིས་དེའི་ཚུགས་སུ་སྤྱི་ཟླ་3པ་གི་ཚེས་19ནས་21བར་སྐོང་ཚོགས་གནང་རྒྱུ་གི་རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོ་གི་མཐུན་ཚོགས་ཀྱི་ཚོགས་ཆེན་ཐེངས་92གི་ཚོགས་མགོན་དུ་ཆིབས་བསྒྱུར་ཞབས་སོར་འཁོད་གནང་མཛད་རྒྱུ་ཡིན་འདུག། ཡང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30འཁོར་བའི་དུས་དྲན་ཉིན་མོ་ལ་ཨ་རིའི་གྲོས་ཚོགས་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས་ལས་འགུལ་ཁང་གི་ལས་དོན་ལ་མུ་མཐུད་རྒྱབ་སྐྱོར་ཡོད་པའི་གཏམ་བཤད་ནི་སྤེལ་འདུག། དུས་དྲན་དེ་བཞིན་ཕྱི་ཚེས་6ཉིན་ཨ་མི་རི་ཀ་གྲོས་ཚོགས་ནང་ཚོགས་ཡོད་ཅིང་། སྐབས་དེར་ཨ་རིའི་དམངས་གཙོ་ཚོགས་པ་གི་དབུ་ཁྲིད་ལྕམ་ནན་སི་ཕེ་ལོ་སི་མཆོག་དང་གྲོས་ཚོགས་ཚོགས་མི་ཨེ་ལོ་ན་རོ་སི་ལན་ཐི་ནི་དང་ཇེམ་སི་མ་གྷ་ཝན་སོགས། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་རི་ཅར་ཅེར་སོགས་ལྷན་ཞུགས་གནང་ཡོད་པ་རེད། མཛད་སྒོ་སྟེང་གྲོས་ཚོགས་འཐུས་མི་ཇེམ་སི་མ་གྷ་ཝན་མཆོག་གིས་གསུངས་ན། So let's make this 30th anniversary a call to action. We need to pass HR 1872, the Reciprocal Access to Tibet Act. ཁོང་གིས་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ལས་དོན་གྱི་དམིགས་ཡུལ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་གནང་དགོས་པ་དང་། བོད་ནང་གི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་། སྐད་ཡིག་རང་དབང་སོགས་ཀྱི་ཐོབ་ཐང་ཆ་ཚང་ཡོད་དགོས་པ་ཞིག་རེད་ལ། དེ་གི་ཐད་ཁོང་གི་ངོས་ནས་རྒྱ་ནག་ལ་ཁ་གཏད་གཅོག་ཐབས་ཀྱི་གྲོས་ཆོད་ཞིག་གི་ལས་དོན་ལག་བསྟར་ཡོང་ཐབས་ལ་ཧུར་བརྩོན་གནང་བཞིན་ཡོད་པ་གསུངས་འདུག། ཡང་ལྕམ་ནན་སི་ཕེ་ལོ་སི་མཆོག་གིས་གསུངས་ན། Well, we want to be sure that in Tibet, in China, and other places where Tibetans are also within China incarcerated or suppressed, that they know that we never forget, that their names are in the forefront. བོད་པ་གི་འཐབ་རྩོད་དེ་ནི་བདེན་པ་གི་འཐབ་རྩོད་ཞིག་ཡིན་སྟབས། རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་ལས་དོན་ལ་རྒྱབ་སྐྱོར་བྱས་དང་བྱེད་བཞིན་པ་དང་། མ་ཟད་རྒྱ་ནག་གཞུང་གི་དྲག་གནོན་འོག་དཀའ་སྡུག་མྱོང་བཞིན་པ་གི་བོད་མི་ཚོ་ང་ཚོ་ནམ་ཡང་བརྗེད་གི་མེད་ཅེས་གསུངས་འདུག། མཛད་སྒོ་གི་སྟེང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱི་གི་བོད་དོན་ལས་འགུལ་ཁང་གི་དུས་ཚོད་ཁྱད་པར་ཅན་འདི་གི་སྟེང་ཆེད་དུ་བསྩལ་བ་གི་གསུང་འཕྲིན་ཞིག་བརྙན་འཕྲིན་གྱི་བརྒྱུད་བསྟན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཐོག་མར་སྤྱི་ལོ་1982་ཕྱི་ཟླ་3་པ་གི་ནང་ཆེད་འཛུགས་གནང་བ་ཞིག་ཡིན་པ་དང་། གཙོ་བོ་བོད་དང་བོད་མི་གི་ཆོས་དང་རིག་གཞུང་། དེ་བཞིན་བོད་མི་གི་ཐོབ་ཐང་སྲུང་སྐྱོབ་ཡོང་ཐབས་སུ་རྒྱལ་སྤྱི་གི་སྤྱི་ཚོགས་ནང་འབོད་སྐུལ་དང་ཐོབ་ཐང་སྲུང་སྐྱོབ་ཆེད་འབད་བརྩོན་གནང་མཁན་གྱི་ཚོགས་པ་གལ་གནད་ཆེན་པོ་ཞིག་ཡིན་པ་རེད། ཀུན་མཁྱེན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་གི་འདས་མཆོད་དང་བསྟུན་དཔལ་ས་སྐྱ་གི་དཔྱིད་ཆོས་ཆེན་མོ་སྐབས་བརྒྱད་པ་དབུ་འཛུགས་གནང་བའི་སྐོར་བློ་བཟང་གིས་རྒྱ་གར་ལྡེ་ར་ལྡུན་ནས་གནས་ཚུལ་བཏང་བ་གསན་རོགས་ཞུ། ཕྱི་ལོ་2018་ཕྱི་ཟླ་3་པའི་ཚེས་7་ཉིན་རྒྱབ་ཕྱག་ཚོད་3་པ་ཙམ་ལ་ལྡེ་ར་ལྡུན་མ་སུ་རིའི་སྦ་ལུང་དགེ་འགྱུར་རུ་ཆགས་པའི་དཔལ་ས་སྐྱའི་མཐོ་སློབ་ཏུ་ཀུན་མཁྱེན་ཆེན་པོ་གོ་བོ་རབ་འབྱམས་པ་བསོད་ནམས་སེང་གེ་འདས་མཆོད་མཆོད་འབུལ་དང་སྦྲགས་དཔལ་ས་སྐྱའི་རིག་གཏེར་དཔྱིད་ཆོས་ཆེན་མོ་དབུ་འཛུགས་གནང་སྟེ། ཐོག་མར་མགྲོན་གྱི་གཙོ་བོ་དཔལ་ས་སྐྱའི་ཕུན་ཚོགས་ཕོ་བྲང་གི་གདུང་སྲས་ཨ་བྷི་ཡ་རིན་པོ་ཆེ་མཆོག་ནས་སྣང་གསལ་ཞལ་དབྱེ་དང་། དེ་ནས་དཔལ་ས་སྐྱའི་སྨོན་ལམ་ཐེབས་རྩ་ཁང་གི་དྲུང་གཞོན་རྒན་འཇམ་དཔལ་དགའ་བ་ལགས་ནས་བྱོན་པ་ལེགས་སོ་དང་འབྲེལ་བའི་སྒོ་ནས་རིག་གཏེར་དཔྱིད་ཆོས་ཆེན་མོའི་བརྒྱུད་རིམ་ངོ་སྤྲོད་གནང་བའི་ནང་། སྤྱིར་བཏང་ནང་བསྟན་སྤྱི་དང་དཔལ་ས་སྐྱའི་ཤེས་ཡོན་ཡར་རྒྱས་ཡོང་སླད་ས་སྐྱའི་སྨོན་ལམ་ཚིག་མཛོད་རྩོམ་སྒྲིག་དང་། དེ་བཞིན་དགེ་འོས་སྦྱོང་བརྡར། ལྷག་པར་དུ་མཐོ་རིམ་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་དམིགས་ནས་བཤད་གྲྭ་ཁག་ཚང་འཛོམས་ཀྱི་རིག་གཏེར་དཔྱིད་ཆོས་ཆེན་མོ་འདི་བཞིན་དབུ་འཛུགས་གནང་བ་ཡིན་ལུགས་སོགས་གསུངས་སོང་། ད་རེས་སྐབས་སུ་བབ་པ་ནི་མཐོ་རིམ་ཤེས་ཡོན་གྱི་ཡར་རྒྱས་ཆེད་དུ་དམིགས་པའི་རིག་གཏེར་དཔྱིད་ཆོས་ཆེན་མོ་འདི་ཉིད་ཡིན་ལ། འདི་ནི་ཤིན་ཏུ་གལ་འགངས་ཆེན་པོ་དང་གཙིགས་ཆེན་པོར་བཟུང་ནས་རིག་གཏེར་དཔྱིད་ཆོས་ཆེན་པོ་ཚགས་ཚུད་དང་སྒྲིག་འཛུགས་ལྡན་པ། རྒྱུན་མཐུད་རྒྱུན་གནས་ཐུབ་པ་བཅས་ཡོང་བའི་ཆེད་དུ། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་དབུ་བཞུགས་ཀྱིས་གདན་ས་ཁག་དང་བཤད་གྲྭ་ཁག་གི་མཁན་པོ་ལྷན་འཛོམས་ཀྱིས། དེ་ནས་སློབ་དགེ་ཞི་བ་སྤྲུལ་སྐུ་རིན་པོ་ཆེ་མཆོག་ནས་ཀུན་མཁྱེན་དཔྱིད་ཆོས་ཆེན་མོ་འདི་བཞིན་སྔ་མོ་བོད་ནང་ནས་ཀྱང་དབྱར་ཆོས་དང་དགུན་ཆོས། སྟོན་ཆོས། དཔྱིད་ཆོས་བཅས་ཚོགས་སྲོལ་ཡོད་པ་རྣམས་ནས་གཅིག་ཡིན་པ་དང་། འདི་བཙན་བྱོལ་དུ་འབྱོར་ནས་དབྱར་ཆོས་སུ་ཚོགས་ཐུབ་མེད་ཀྱང་། ས་སྐྱ་སྐྱབས་མགོན་གོང་མ་རིན་པོ་ཆེ་དང་མཁན་ཆེན་ཨ་པད་རིན་པོ་ཆེ་སོགས་ཀྱི་དགོངས་གཞི་བཞིན། དཔྱིད་ཆོས་ཆེན་མོ་འདི་བཞིན་ཉམས་གསོ་དང་ལེགས་གྲུབ་བྱུང་ནས་ད་བར་དུ་ས་སྐྱའི་བཤད་གྲྭ་ཁག་གི་ནང་རེས་མོས་ཀྱིས་ཚོགས་ནས་ད་ལྟ་དཔྱིད་ཆོས་ཆེན་མོ་ཐེངས་བརྒྱད་པ་དེ་ཆགས་ཀྱི་ཡོད་པ་དང་། དེ་སྔོན་ཡིན་ན་ཆོས་རའི་ཉིན་དང་པོ་ཉིན་ཀུན་མཁྱེན་གོ་རམས་པའི་རྣམ་ཐར་ཐོག་བཤད་པ་གནང་རྒྱུ་དང་། དེ་ཡི་ཐོག་ཕན་ཚུན་བགྲོ་གླེང་། རྩོམ་ཡིག་སྤེལ་བ་བཅས་བྱེད་ཀྱི་ཡོད་པ་དང་། འདི་ལོར་དམིགས་བསལ་སློབ་གཉེར་བ་གྲ་སྒྲིག་བཞི་ནས་ལོ་ཆེན་བཞི་ཡི་རྣམ་ཐར་བཤད་པ་གནང་སྟེ་ཨང་རིམ་བཞིན་བྱ་དགའ་སྤྲོད་རྒྱུ་སོགས་བྱེད་ཀྱི་ཡིན་ལུགས་གསུངས་སོ། ད་ལོ་འདི་ཡི་ད་ཀུན་མཁྱེན་དཔྱིད་ཆོས་ཡི་སྐབས་སུ་ཡང་ག་ཚོད་ང་རང་ཚོ་ནམ་རྒྱུན་ནས་ཡོངས་སུ་གྲགས་པའི་གི་ལོ་ཆེན་བཞི་གི་རྣམ་ཐར་དེ་མ་བཤད་པ་གནང་ཡག་འོ་དེ་འདྲ་ཡི་འཆར་གཞི་འདྲ་བོ་ཅིག་ཡོད་རེད། དེ་ནས་མགྲོན་གྱི་གཙོ་བོ་གདུང་སྲས་ཨ་བྷི་ཡ་རིན་པོ་ཆེ་མཆོག་ནས་སྤྱིར་བཏང་བླ་མའི་རྣམ་ཐར་བཤད་པའི་དགོས་པ་ལ་གཉིས་ཡོད་པ་དང་། བསྟན་བཅོས་སོགས་ཀྱི་དབུར་རྣམ་ཐར་བཤད་པའི་དགོས་པ་ནི་གཞུང་རྩོམ་པ་པོ་དེ་ཉིད་མཁས་པ་ཡིན་པ་དང་། དེ་ལ་ཡང་དང་བ་དང་དད་པ་སྐྱེ་བའི་ཆེད་དུ་ཡིན་གནས་དང་། དེ་རིང་གི་ཉིན་མོ་ལྟ་བུར་ཀུན་མཁྱེན་པའི་རྣམ་ཐར་སོགས་བཤད་པའི་དགོས་པ་ནི། ཁོང་རྣམ་པས་བསྟན་པ་དང་འགྲོ་བ་ལ་ཕན་ག་ཚོད་ཐོགས་ཡོད་མེད་ཤེས་པའི་ཆེད་དང་། ཁོང་རྣམ་པར་མིག་དཔེ་བལྟས་ཏེ་ང་ཚོས་ཀྱང་རིག་པ་བསྒྲིམས་ན་ཁོང་ལྟ་བུ་ཞིག་ཀྱང་ཆགས་ཐུབ་ཀྱི་ཡོད་པ་ཤེས་པའི་ཆེད་དུ་ཡིན་ལུགས་སོགས་གསུངས་སོང་། རེད། དེ་ཡིན་ཡང་དེ་འདྲ་འདྲ་བོ་ཆ་བཞག་ན་ནི་ཁོང་ཚོ་གི་རྣམ་ཐར་འདི་ཚོ་བརྒྱུད་ནས་ནི་ག་ས་ད་ཀུན་མཁྱེན་དང་ཁོང་རྣམ་པ་གི་བསྟན་པ་དང་སེམས་ཅན་ཡོངས་ལ་ཕན་ཐོགས་ག་ཚོད་གནང་ཡོད་མེད་དེ་ཚོ་མཐོང་ནས་ནི་ང་ཚོ་ལ་ཡང་ད་སེམས་ཤུགས་སྐྱེ་ཡག་དང་། ནི་ཁོང་ཚོ་ད་ང་ཚོ་ད་མིག་དཔེ་ལྟ་ས་ཅིག་ཏུ་བྱས་ནས་ནི་ང་ཚོ་གིས་ཡང་རིག་པ་བསྒྲིམས་ན་ཁོང་ཚོ་ནང་བཞིན་བྱེད་ཐུབ་ཀྱི་རེད་བསམ་པའི་ད་སྤོབས་པ་སྐྱེ་ཡག་དང་། ནི་ད་སེམས་ལ་གཟེངས་བསྟོད་ཀྱི་ཆེད་དུ་ད་དེ་རིང་གི་རྣམ་པ་འདི་ཚོ་བཤད་པ་རེད་ལབ་ན་ད་ཕལ་ཆེར་མི་འགྲིག་པ་ཡོད་མ་རེད་བསམ་གྱི་འདུག། སྤྱིར་བཏང་ས་པཎ་རིག་གཏེར་དཔྱིད་ཆོས་ཆེན་མོ་འདི་བཞིན་དཔལ་ས་སྐྱའི་བཤད་གྲྭ་ཁག་མཉམ་འཛོམས་ཀྱིས་ལོ་རེར་ཐེངས་རེ་ཚོགས་སྲོལ་ཡོད་པ་དང་། ཐེངས་འདི་ཡང་ས་སྐྱ་སྨོན་ལམ་ཐེབས་རྩའི་གོ་སྒྲིག་འོག་ས་སྐྱ་མཐོ་སློབ་ཏུ་རིག་གཏེར་དཔྱིད་ཆོས་ཆེན་མོ་དེ་བཞིན་གོ་བོ་རབ་འབྱམས་པ་བསོད་ནམས་སེང་གེའི་འདས་མཆོད་དང་སྦྲགས་དབུ་འཛུགས་ཀྱིས་ཉིན་གྲངས་15་ཙམ་འཚོགས་རྒྱུ་ཡིན་པ་དང་། རྫོང་སར་བཤད་གྲྭ། སྤུ་རུ་བ་ལ་བཅས་བཤད་གྲྭ་ཁག་བརྒྱད་ཀྱི་གྲྭ་པ་ཁྱོན་300་ལྷག་ཙམ་ཞིག་འདུ་འཛོམས་གནང་ནས་ལོ་ཙཱ་བ་རིན་ཆེན་བཟང་པོ་གཙོས་ལོ་ཆེན་བཞི་ཡི་རྣམ་ཐར་བཤད་པ་གནང་བ་དང་། དེ་ནས་བཤད་གྲྭ་ཁག་གི་གྲྭ་པ་རྣམས་ནས་རེས་མོས་ཀྱིས་རིག་གཏེར་དམ་བཅའ་ཆེན་མོ་ཉིན་15་ཙམ་གནང་རྒྱུ་ཡིན་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། རྣམ་པ་ཚོ་ད་ལྟ་གསན་བཞིན་པ་འདི་ནི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་ཡིན། ས་གནས་རྒྱ་རིགས་ཁག་ཅིག་གིས་གྷ་ཛ་ཚད་མེད་ལ་མ་གཏོགས་པར་དབྱིན་ཡུལ་གྱི་གྲོང་ཁྱེར་ཆེ་ཤོས་ནོར་ཐམ་ཊོན་ནང་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་19་པ་དེ་ལེགས་གྲུབ་བྱུང་འདུག། སྤྱི་ཚེས་7་ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་བ་ལྟར་ན། དབྱིན་ཡུལ་གྱི་གྲོང་ཁྱེར་ཆེ་གྲས་ ནོར་ཐམ་ཊོན་ནང་ལོ་ངོ་19་གི་གོང་ནས་བཟུང་ལོ་ལྟར་ཕྱི་ཟླ་3་པ་གི་ནང་30་གི་དུས་དྲན་དང་བསྟུན་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱི་ལམ་ནས་བོད་དང་བོད་མི་གི་གནས་སྟངས་ལ་གདུང་སེམས་མཉམ་སྐྱེད་གནང་བཞིན་པ་ལྟར། སྤྱི་ཟླ་3་པ་གི་ཚེས་2་རེས་གཟའ་པ་སངས་ཉིན་ལས་འགུལ་སྤེལ་རྒྱུ་ལ་རྒྱ་རིགས་ཚོང་པ་གཉིས་ཀྱིས་ངོ་རྒོལ་གྱིས་བཀག་འགོག་ཇི་ལྟར་བྱས་ཡོད་ཀྱང་། རེས་གཟའ་ཟླ་བ་ཉིན་གྲོང་ཁྱེར་གྱི་སྤྱི་ཁྱབ་པ་གཙོ་བོ་གྱུར་པའི་འབྲེལ་ཡོད་མི་སྣ་ཁག་དང་ས་གནས་མི་མང་140་ཙམ་ལྷན་འཛོམས་ཐོག་ལོ་འཁོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་ཐེངས་19་པ་དེ་གནང་ཡོད་འདུག། སྐབས་དེར་གྲོང་ཁྱེར་སྤྱི་ཁྱབ་པས་བོད་དོན་དང་འབྲེལ་བའི་གི་ལོ་འཁོར་ལས་འགུལ་དེ་ལ་རྒྱབ་སྐྱོར་གནང་བ་མ་ཟད། བོད་ནང་གི་འགྲོ་བ་མིའི་གི་ཐོབ་ཐང་གི་གནས་སྟངས་སྐོར་གོ་རྟོགས་སྤེལ་རྒྱུ་གལ་ཆེན་པོ་ཡིན་སྐོར་གསུང་བཤད་གནང་འདུག། ཡང་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསར་དུ་བདམས་ཐོན་བྱུང་བའི་རྒྱ་གར་བྱང་ཤར་མེ་གྷ་ལ་ཡ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་མཆོག་ལ་འཚམས་འདྲི་ཞུས་འདུག། སྤྱི་ཚེས་7་ཉིན་དབུས་བོད་མི་གི་སྒྲིག་འཛུགས་ཀྱི་དྲ་རྒྱ་གི་ཐོག་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་མཆོག་གིས་མཚན་ཐོག་བསྩལ་བའི་གོང་ཞུས་འཚམས་འཕྲིན་དེ་གི་ནང་། སྲིད་སྐྱོང་མཆོག་གིས་རྒྱ་གར་བྱང་ཤར་མེ་གྷ་ལ་ཡ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་གསར་པ་ཁོན་རེཌ་སང་མ་མཆོག་ལ་སྐུ་ཉིད་མཆོག་གིས་ལས་ཡུན་རིང་ལས་དོན་གང་ཅི་ལ་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་དང་མི་མང་གི་མངོན་འདོད་རྣམས་སྒྲུབ་ཐུབ་པའི་རེ་བ་བཟང་པོ་ཞུ་གི་ཡོད་ཅེས་ཚོགས་ཚང་། དེ་རིང་གོ་སྐབས་བཟང་པོ་འདི་གི་བརྒྱུད་མངའ་སྡེ་གཞུང་མང་གཉིས་ལ་བོད་མི་མི་ཉུང་བ་ཞིག་མངའ་སྡེ་གི་རྒྱལ་ས་ཤིང་ལོ་དུ་འཚོ་གནས་ཆེད་མཐུན་འགྱུར་གནང་བ་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཞེས་འཁོད་འདུག། སྐུ་ཞབས་ཁོན་རེཌ་སང་མ་མཆོག་ནི། མེ་གྷ་ལ་ཡ་མངའ་སྡེ་གི་སྤྱི་ཁྱབ་བློན་ཆེན་ཟུར་པ་དང་དམག་འཐབ་བྱས་རྗེས་ཅན་གྱི་རྒྱ་གར་གྱི་ཆབ་སྲིད་པ་གྲོས་ཚོགས་འཐུས་མི་པི་ཨེ་སང་མ་གྱི་བུ་ཆུང་ཤོས་དེ་ཡིན་པ་རེད། ཡང་རྒྱ་ནག་གཞུང་གིས་ཆབ་སྲིད་དང་དཔལ་འབྱོར་དམག་དོན་བཅས་ཀྱི་ཐོག་རྒྱལ་སྤྱི་གི་ནང་ནས་ནུས་སྟོབས་ཆེ་ཤོས་ཡིན་པའི་བསྡུ་ར་བསྐུལ་བ་དང་ཆབས་ཅིག་ཆོས་ལུགས་སྤྱི་དང་ལྷག་པར་དུ་ནང་ཆོས་དེ་བཞིན་འཇམ་པོ་གི་སྟོབས་ཤུགས་བཟོ་ཐབས་བྱེད་བཞིན་ཡིན་ཀྱང་དེ་ལ་ལམ་ལྷོང་ཡོང་གི་མེད་ལུགས་ཕྱི་དྲིལ་ལས་ཁུངས་ཀྱི་བསྟན་འཛིན་འཇིགས་མེད་ལགས་ཀྱིས་སྤྱི་བཏང་བྱས་པའི་ནང་འཁོད་འདུག། མཐའ་མཇུག་ཏུ་དེ་རིང་བཀའ་བསྟན་གླེང་མོལ་གྱི་ལེ་ཚན་ནང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རི་ནས་དྲ་རྒྱ་གི་བརྒྱུད་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་35་པ་གི་ཐོག་དམིགས་བསལ་གསུང་འཕྲིན་ཞིག་བསྩལ་བའི་ནང་དེ་སྔ་ཞྭ་དམར་རིན་པོ་ཆེ་དང་མཇལ་འཕྲད་གནང་བའི་སྐོར་སོགས་གསུངས་པ་ངས་ཕྱོགས་སྒྲིག་བྱས་པ་གསན་རོགས་ཞུ། བཀའ་བསྟན་གླེང་མོལ་གྱི་ལེ་ཚན་འགོ་འཛུགས་ཞུ་གི་ཡིན། རྒྱ་གར་རྡོ་རྗེ་གདན་དུ་སྤྱི་ལོ་2011་ལོའི་ཟླ་2་པ་གི་ཟླ་མཇུག་ནས་བཟུང་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་35་པ་ཚོགས་ནས་ཉིན་དྲུག་པའམ་ཉིན་མཐའ་མ་དེ་སྤྱི་ཚེས་3་ཉིན་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་ཨ་རི་ནས་དྲ་རྒྱ་གི་བརྒྱུད་དམིགས་བསལ་གསུང་འཕྲིན་ཞིག་བསྩལ་ཡོད་པ་དང་། དེའི་ནང་དཔལ་རྒྱལ་བ་ཀརྨ་པ་མཆོག་གིས་དེ་སྔ་གང་ཉིད་ཀྱིས་ཀརྨ་ཀཾ་ཚང་གི་བསྟན་པ་དེ་ལ་ཕན་ཞིག་ཐོགས་ན་བསམ་ནས་ཀུན་ཟུར་ཞྭ་དམར་རིན་པོ་ཆེ་མཆོག་དང་མཇལ་འཕྲད་ཞུས་པའི་སྐོར་འདི་ལྟར་གསུངས་འདུག། ང་རང་གིས་ཅིག་ཀརྨ་ཀཾ་ཚང་གི་བསྟན་པ་འདི་ལ་ཕན་ཅིག་ཐོགས་ན་བསམ་བྱས། ཨ་ནི་དེ་ཀུན་གཟིགས་ཞྭ་དམར་རིན་པོ་ཆེ་མཇལ་འཕྲད་ཞུས་པ་ཡིན། ད་དེ་རིང་མཇལ་འཕྲད་ཞུས་པའི་སྐབས་ལ་ཡང་ག་རེ་ཞུ་དགོས་རེད། ད་ཅིག་ད་ཡང་ང་རང་ཚོ་ཕྱོགས་ནས་བཟོ་མ་རེད། ད་ང་རང་ཚོ་མི་དེ་འདྲས་ཀྱི་ཅིག་སྐད་ཆ་དེ་ཐུགས་རེ་བྱས་འགྲིག་ཡོད་མ་རེད་ཟེར་དེ་འདྲས་ཀྱི་གནས་ཚུལ་བཤད་མཁན་མང་པོ་བྱུང་། ངས་ཁྲིད་པའི་དེ་ངས་དེ་ཚོའི་གི་ཤུགས་ཆེན་པོ་བཤད་སོང་། དེ་ནས་ཁྱད་པར་མི་འདུག་ད་ང་རང་ངོས་ནས་ཅིག་བསྟན་པའི་དོན་རང་ལ་བསམ་བྱས་ཞྭ་དམར་རིན་པོ་ཆེ་ལ་མཇལ་འཕྲད་ཞུས་པ་ཡིན། ད་མཇལ་འཕྲད་ཞུས་ནས་ད་དམིགས་བསལ་གྱི་ད་གང་ལྟར་ཅིག་ག་རེ་རེད་ཅིག་གྲུབ་འབྲས་འདི་རེད་ཟེར་ཅིག་ད་མིག་བསྟན་ཡག་ཟེར་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་གང་ལྟར་ཅིག་ད་ལྟ་ནི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དགོངས་པ་མ་རྫོགས་གོང་དེ་མཇལ་འཕྲད་རེ་ཞུས་ཤིག་དེ་འདྲས་ཅིག་ཐོག་ནས་སོ་སོའི་བསམ་པ་ག་རེ་ཡོད་པ་དེ་མར་ཅིག་རིན་པོ་ཆེ་ལ་ཞུ་ཡག་གོ་སྐབས་བྱུང་བ་དེ་ད་ཅིག་ག་རེ་ཏོག་ཙམ་བློ་བདེ་པོ་འགྲོ་ཅིག་བསམ་པ་རེད། ད་དེ་འདྲས་ཅིག་བྱུང་ཡོང་ཟེར་ཞུ་ཡག་ཡིན། ཀརྨ་པ་མཆོག་གིས་མུ་མཐུད་དུ་ཞྭ་དམར་རིན་པོ་ཆེ་ནི་ཀརྨ་ཀཾ་ཚང་ལ་གལ་ཆེ་ཞིག་ཡིན་པ་དང་དེའི་གི་སྐོར་གྱི་གཞན་ཚོ་ལ་བསམ་བློ་ཡག་པོ་གཏོང་དགོས་པའི་སྐོར་གསུངས་ན། སྤྱིར་བཏང་གི་བྱས་པ་ཡིན་ན་ཞྭ་དམར་རིན་པོ་ཆེ་དེ་ང་ཚོ་ཀརྨ་ཀཾ་ཚང་གི་ལོ་རྒྱུས་ཐོག་ལ་ཡང་གལ་ཆེ་ག་འདྲ་ཅིག་ཡིན་པ་དེ་ང་ཚོ་ཚང་མས་ཤེས་གསལ་རེད། ཡིན་ན་ཡང་ཅིག་ད་ཉེ་བའི་ལོ་བཅུ་གྲངས་ཀྱི་རིང་ལ་ཡང་གནས་ཚུལ་འདྲ་མིན་འདྲ་མང་པོ་བྱུང་བ་ཡིན་དུས་ཙང་དེའི་རྒྱུ་མཚན་དེ་ནི་ང་རང་ཚོ་ནང་ལོགས་ལ་ཨ་ནི་ཞྭ་དམར་རིན་པོ་ཆེ་ཞབས་བརྟན་མི་འདོན་ཡག་འདྲ་པོ་དང་། ཨ་ནི་ད་ག་ནང་བཞིན་གྱི་ང་ཚོའི་བརྒྱུད་པའི་གསོལ་འདེབས་ནང་ལོགས་ཞྭ་དམར་རིན་པོ་ཆེ་གི་མཚན་ཡོད་པ་དེ་ཚོ་མར་བཏོན་དགོས་རེད་ཟེར་མཁན་དེ་འདྲ་བཤད་མཁན་དེ་འདྲ་མང་པོ་བྱུང་བ་རེད། ད་དེ་དངོས་གནས་དྲང་གནས་ཀྱི་ག་ཞུ་རེད། གནད་འགག་མ་མཐོང་བ་ཞིག་རེད་བསམ་དྲན་འདུག་ག་རེ་རེད་ཟེར་ན་ད་ཞྭ་དམར་རིན་པོ་ཆེ་ཟེར་ཡག་དེ་ད་ལྟ་ཞྭ་དམར་རིན་པོ་ཆེ་སྐུ་ཕྲེང་14་པ་བཞུགས་མ་རེད་པ། ད་མི་ཕམ་ཆོས་ཀྱི་བློ་གྲོས་ཁོང་གཅིག་པོ་མ་རེད། ཞྭ་དམར་རིན་པོ་ཆེ་ཟེར་ཡག་དེ་ ཀརྨ་ཀམ་ཚང་དོན་བརྒྱུད་ཀྱི་གྲས་ལ་བཞུགས་པའི་ད་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། རྟོགས་ལྡན་གྲགས་པ་སེང་གེ་ནས་བཟུང་སྟེ་ད་ད་ལྟ་བར་དུ་ཕེབས་བསྡད་པའི་བརྒྱུད་པ་ཅིག་ཆགས་བསྡད་ཡོད་རེད། དེ་མི་གཅིག་གི་མིང་མ་རེད། མི་གཅིག་མ་རེད། ཞྭ་དམར་རིན་པོ་ཆེ་ད་རེས་ཀྱི་ང་རང་ཚོའི་མི་འདི་འདྲའི་ད་ཅིག་ད་རེས་ཀྱི་ཞྭ་དམར་རིན་པོ་ཆེའི་མཛད་པ་འཕྲིན་ལས་ལམ་ལ་འགྲིག་གི་མི་འདུག་ག་ཚད་མང་པོ་ག་ཚད་ལབ་པ་ཡིན་ན་ཡང་ཞྭ་དམར་རིམ་བྱོན་གྱི་དེ་ནས་ག་ཚོད་མཛད་པ་འཕྲིན་ལས་དེ་ནག་བསུབ་བཏང་ཐུབ་ཀྱི་མ་རེད་བསམ་དྲན་འདུག་དེ་ཡིན་པའི་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ག་རེ་ཞུ་དགོས་རེད། ཞྭ་དམར་རིན་པོ་ཆེའི་སྐོར་ལ་ཡིན་པ་ཡིན་ན་ང་ཚོས་ཀྱི་ཐུགས་བསམ་བཞེས་སྟངས་དེ་ཡག་པོ་ཅིག་དགོས་ཀྱི་རེད་བསམ་དྲན་གྱི་འདུག་སྤྱིར་བསྟན་པ་སྤྱི་དང་ཨ་ནི་མ་འོངས་པའི་བསྟན་པའི་རྒྱུན་ལ་དགོངས་པ་བཞེས་དགོས་ཀྱི་རེད་བསམ་དྲན་གྱི་འདུག་དེ་བཞིན་ཀརྨ་པ་མཆོག་གིས་ཞྭ་དམར་རིན་པོ་ཆེ་འོག་གི་ཡང་སྲིད་ཐད་ལ་རྙོག་དྲ་མེད་པ་ཞིག་ཕྱོགས་གཉིས་ཀ་གི་ཐོག་ནས་ཕུགས་རྒྱང་རིང་པོ་གི་སྒོ་ནས་བསམ་བློ་གཏོང་གནང་རོགས་ཞེས་འབོད་སྐུལ་མུ་མཐུད་དུ་ཞུས་འདུག་ད་ད་ལྟ་ཡིན་ནའི་ཞྭ་དམར་རིན་པོ་ཆེ་དགོངས་པ་རྫོགས་ཚར་རེད། ད་དེའི་ཡང་སྲིད་ཀྱི་སྐོར་ལ་ཡང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་རྙོག་དྲ་མེད་པ་ཞིག་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མ་གཏོགས་པའི་ཨ་ནི་ཡང་བསྐྱར་ཅིག་པའི་རྙོག་དྲ་ཅིག་ཡང་སྲིད་གཉིས་བྱུང་བ་རེད་ཟེར་བ་དེ་འདྲས་ཀྱི་གནས་ཚུལ་ཆགས་པ་ཡིན་པ་ཡིན་ན། ད་ཀམ་ཚང་བསྟན་པ་སྤྱི་ལ་གནོད་བསྡད་ཡ་ཅིག་དང་མ་འོངས་པ་ལ་ཅིག་ཀམ་ཚང་ཟེར་ཡ་དེ་པའི་ཕྱོགས་གཉིས་འདྲ་བ་ཅིག་ཆགས་བྱས། དེ་འདྲ་ཅིག་གི་ཐོག་ནས་ད་ཕན་ཚུན་གཅིག་གིས་གཅིག་ལ་དགྲ་བལྟ་བསྡད་ཡ་ཅིག་དེ་འདྲ་བྱུང་བ་ཡིན་ན་ཡག་པོ་རྩ་ནས་ཡོད་མ་རེད། ད་ང་རང་གིས་དེ་འདྲས་སྙིང་བསམ་པའི་གཏིང་ནས་ད་ང་རང་ཚོ་ཚང་མ་མཐུན་སྒྲིལ་བྱུང་ན་བསམ་དྲན་གྱི་འདུག་དྲན་པ་ནང་བཞིན་ཅིག་གིས་ག་ལ་གང་འཚམ་འབད་རྩོལ་བྱས་པ་རེད། ཡིན་ནའི་ད་ང་མི་གཅིག་གིས་བྱེད་ཐུབ་ཡག་གི་མི་འདུག་ག་དེ་ཕྱོགས་གཉིས་ཀ་ལོག་ནས་ཅིག་གུ་ཡངས་གནང་དགོས་ཡ་ཅིག་དང་། དགོངས་པ་བཞེས་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་དྲན་གྱི་འདུག་མ་གཏོགས་པའི་གཅིག་གིས་གཅིག་ལ་དཔེ་ག་དུས་ཡིན་ནའི་ཅིག་ཚིག་ངན་པ་ལབ་རེས་བྱ་འགྲོ་དང་གཅིག་གིས་གཅིག་ལ་སྐྱོན་སྟོན་རེས་བྱ་འགྲོ་དེ་འདྲས་བྱས་ཅིག་མུ་མཐུད་ནས་བསྡད་པ་ཡིན་ན་ཡག་པོ་ཅིག་རེད་བསམ་དྲན་གྱི་མི་འདུག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་གང་ལྟར་ཅིག་དཔེ་ཀམ་ཚང་གི་ང་རང་ཚོ་བསྟན་པ་གཅིག་པ་རེད། བླ་མ་གཅིག་པ་རེད། ཞྭ་ཡི་ཁ་དོག་གཅིག་པ་རེད། དེ་འདྲ་ཅིག་ཡིན་གྱི་ཡིན་གྱི་ལ་ང་རང་ཚོ་ཆུང་འཛིན་བྱས་བསྡད་པ་ཡིན་ན། གང་ལྟར་སོ་སོ་ལ་བདེན་པ་ག་ཚད་ཅིག་ཡོད་པ་ཡིན་ན་ཡང་གང་ལྟར་དེ་འདྲ་ཅིག་རང་བཞིན་གྱིས་པའི་ཆུང་འཛིན་ཆེན་པོ་བྱས་ནས་རང་རྒྱལ་རྒྱལ་ཕམ་གྱི་ལྟ་བ་ཁུར་ཕྱིན་ཆད་ལ་ཡང་ཨ་ནི་ནོར་འཁྲུལ་ཅིག་མ་གཏོགས་ཅིག་གིས་ད་དེ་བཟང་པོ་ཅིག་ཡོང་ཡོད་མ་རེད། དེ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་གང་ལྟར་ཅིག་ག་རེ་ཞུ་དགོས་རེད། ང་ཚོ་ད་ཅིག་ནམ་རྒྱུན་ལབ་བསྡད་པ་ནང་བཞིན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་རེད། སི་ཏུ་རིན་པོ་ཆེ་ཕྱོགས་གཏོགས་ཅིག་ལབ་ཀྱི་ཡོད་རེད་པ། ང་རང་ཚོ་དངོས་གནས་དྲང་གནས་བྱས་ན་ཞྭ་དམར་རིན་པོ་ཆེ་ཕྱོགས་གཏོགས་མ་རེད། སི་ཏུ་རིན་པོ་ཆེ་ཕྱོགས་གཏོགས་མ་རེད། ཀརྨ་ཀམ་ཚང་གི་ཕྱོགས་སུ་གཏོགས་པ་ཅིག་ཆགས་བསྡད་ཡོད་རེད། མ་གཏོགས་དེ་གི་དེ་ནས་ག་རེ་ཞུ་ཅིག་སོ་སོ་ཉོན་མོངས་དུག་གསུམ་གྱིས་པའི་ཁེངས་ཤིང་ཁེངས་ནས་པའི་དགྲ་འདུལ་གཉེན་སྐྱོང་རུ་ང་ཕྲག་དོག་ཞེ་པོ་ཅིག་ཡོད་བསྡད་པའི་སྒང་ལ་ད། དེ་འདྲ་ཅིག་ཡོད་བཞིན་དུ་ད་ཅིག་ཡོད་ཀྱི་ཡོད་པའི་དབང་དུ་བཏང་ག་རེ་ཞུ། ད་དེ་འདྲ་ཅིག་ཡོད་པ་ཡིན་ན་ང་རྡོ་རྗེ་འཆང་གི་ཕྱོགས་གཏོགས་ཡིན་ཟེར་ལབ་པ་ཡིན་ན་ཡང་ད་ཕན་ཐོགས་གང་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ད་དེང་སང་ཅིག་ཁོ་གཙང་མ་ཡིན། ང་གཙང་མ་ཡིན། བཀའ་བརྒྱུད་པ་གཙང་མ་ཡིན། ཁོ་ཀམ་ཚང་གཙང་མ་ཡིན། ཁོ་ག་རེ་ཞུ་ཀམ་ཚང་གཙང་མ་མ་རེད་ཟེར་ཡ་སྐད་ཆ་ཡོད་རེད། གཙང་མ་གཙང་ཟེར་ཡ་དེ་གཙོ་བོ་སོ་སོའི་གི་སེམས་རྒྱུད་ལ་ཉམས་ལེན་ཡོད་མེད་དེ་ཚོ་ལ་ཐུག་ཏུ་ཡོད་རེད་མ་གཏོགས་དེ་སུ་ཡི་ཕྱོགས་གཏོགས་ཡིན་མིན་ཅིག་ལ་ཐུག་ཡོད་མ་རེད། དེ་ཡིན་པའི་དེའི་རྒྱུ་མཚན་དེ་འདི་འདྲའི་གི་ཐོག་ནས་ད་དགོངས་པ་བཞེས་དགོས་ཡ་ཅིག་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་དེ་མིན་ཡང་ཀརྨ་པ་མཆོག་གིས་ད་རེས་གང་ཉིད་མཆོག་ཨ་རིའི་ནང་ཟླ་དྲུག་ཙམ་བཞུགས་དོན་སྐོར་ལ་ཁག་ཅིག་གིས་འགྲེལ་བཤད་འདྲ་མིན་རྒྱག་བཞིན་ཡོད་ནའང་། གཙོ་བོ་བྱས་ནས་སྐུ་ཁམས་འཕྲོད་བཞེས་བརྟག་དཔྱད་གནང་བཞིན་པ་དང་། དེ་བཞིན་སྐུ་ངལ་གསོ་ཆེད་ཡིན་ཞེས་གསུངས་འདུག་ལ་ཡ་ད་ད་རིང་ང་ཨ་རི་ལ་ཡ་ཅིག་ཕྱི་རྒྱལ་ལ་ད་གང་ལྟར་ལོ་ད་ག་ཚོད་ལ་ཟླ་བ་མང་པོ་ཞིག་འགོར་རེད། དེ་ནས་ཨ་རི་ལ་ཡ་ད་ཟླ་བ་དྲུག་ཙམ་ཕྱིན་པ་རེད། ད་དེ་འགྲོ་དགོས་རྒྱུ་མཚན་དཔེ་དེ་རྒྱུན་རིང་པོ་བསྡད་དགོས་རྒྱུ་མཚན་དེ་ལ་ད་དེ་འགྲེལ་བཤད་རྒྱག་མཁན་མང་པོ་ཞིག་ཡོང་གི་ཡོད་ས་རེད། ད་གང་ལྟར་འགྲེལ་བཤད་རྒྱག་མཁན་ལ་མ་ལྟོས་པ། ག་རེ་ཞུ་བ་ཅིག་ད་ཕྱོགས་གཅིག་ནས་བཤད་པ་ཡིན་ན་ད་རེས་དེ་རྒྱུན་བསྡད་དགོས་གཙོ་བོ་དེ་ཁ་སང་ཅིག་འཇར་མ་ནི་ནས་གཟུགས་པོར་བརྟག་དཔྱད་བྱས་པའི་ཁ་ཐུག་ལ་ཡ་ཨ་ནི་དེ་ཅིག་གནས་ཚུལ་ཞིག་འདུག་ཟེར་ལབ་རེད། དེ་ནས་རྒྱ་གར་ལ་ཡ་དེ་ནས་ཨ་མི་རི་ཀ་ལ་ཡ་ངས་ད་ཞབས་ཕྱི་བགྲེས་སོང་ཟེར་མ་རེད། ཁོང་གི་ཆེད་དུ་ཨ་མི་རི་ཀ་ལ་ཡ་འགྲོ་དགོས་ཁེལ་བ་རེད། ཨ་མི་རི་ཀ་སླེབས་པའི་རྗེས་ལ་ཡ་ཨ་ནི་ད་ཅིག་ཁ་སང་སྔོན་མ་འཇར་མ་ནི་ལ་ཡ་ཅིག་གནས་ཚུལ་ཞིག་གཟུགས་པོ་ལ་ཡ་ཅིག་ཏོག་ཙམ་གནས་ཚུལ་རུ་འདུག་ཟེར་ཡ་དེ་ཡང་བསྐྱར་བརྟག་དཔྱད་བྱེད་དགོས་ཡ་རུ་ཞིག་པ་ཅིག་ཆགས་པ་དེ་ཡིན་དུས་ཙང་དེའི་རྒྱུ་མཚན་དེ་འདི་འདྲའི་གི་གནད་དོན་གྱི་ཐོག་ནས་ཡིན་ན་ཡང་རེད། ད་ནང་བཞིན་གྱི་ག་རེ་ཞུ་བ་ད་ཅིག་ད་ད་ལྟ་བར་དུ་ག་རེ་ཞུ་བ་ཅིག་ལོ་མང་པོའི་རིང་ལ་ཡ་ཅིག་སོ་སོ་ཅིག་ངལ་གསོ་དངོས་གནས་རྒྱག་ཡ་ཅིག་གོ་སྐབས་ཅིག་གལ་བྱུང་ཡོད་མ། ད་ཏོག་ཙམ་ངལ་གསོ་རུ་བརྒྱབ་ཅིག་ ལུས་དང་སེམས་གཉིས་ཀ་ངལ་གསོ་ཡ་ཞིག་ད་རྒྱ་གར་སླེབས་ཡིན་ན་ད་ཅིག་ཨ་རི་འུ་རི་རྙོག་དྲ་རྙོག་དྲ་མང་པོ་ཞིག་བྱས་བྱས་ངལ་གསོ་ཡ་རུ་འབྱུང་དགོས་པ་མ་རེད། དེ་ནས་ཏོག་ཙམ་ངལ་གསོ་རྒྱག་པའི་བཟོ་འདྲ་བྱས་བྱས་དེ་འདྲ་བྱས་བྱས་མ་འོངས་པའི་ཕུགས་རྒྱང་རིང་པོའི་ཆེད་དུ་བསམ་བློ་བཏང་བྱས། དེ་བསྡད་པ་རེད་མ་གཏོགས་པའི་ཅིག་སོ་སོའི་སྒེར་གྱི་དོན་དག་དང་ཡང་ཅིག་ད་ཅིག་འཆར་གཞི་ལོག་པ་རུ་དེ་འདྲ་ཡོད་རེད་བསམ་བསམ་རུ་དེ་འདྲ་འགྲེལ་བཤད་རྒྱག་མཁན་ཚོ་ཡོང་དེ་ཡོད་རེད། དེ་འདྲ་རྩ་བ་ནས་ཡོད་མ་རེད། གཞན་ཀརྨ་པ་མཆོག་གིས་ཀརྨ་པ་མཆོག་ཁོང་རང་ཉིད་ཀརྨ་པ་རིན་པོ་ཆེ་འོག་གི་སྐུ་ཐོག་སྔས་མ་གི་ནང་བཞིན་ཡོན་ཏན་དང་མཛད་པ་འཕྲིན་ལས་ཡོང་གི་རེད་བསམ་མ་མྱོང་སྟེ་རང་ཉིད་ངོས་ནས་འབད་བརྩོན་མུ་མཐུད་དུ་བྱེད་དགོས་པ་ཞིག་ཆགས་ཡོད་ཅེས་གསུངས་འདུག་གོང་ཞུས་ཀརྨ་པ་མཆོག་གི་དམིགས་བསལ་གསུང་འཕྲིན་དེ་གི་ནང་དུ། མང་པོ་ཞིག་གིས་རྗེས་མ་གི་བཀའ་བརྒྱུད་སྨོན་ལམ་ཆེན་མོ་གི་ཐེངས་36་པ་ཚོགས་རྒྱུ་དེ་དུས་ཚོད་གཅིག་གི་ཐོག་གཏན་འབེབས་ཡོང་ཐུབ་ཀྱི་འབོད་སྐུལ་ཞུས་པ་གཞིར་བཟུང་། དེ་གི་ཐད་ལ་མ་འོངས་དུས་ཚོད་འགྱུར་བ་གཏོང་མི་དགོས་པར་གཏན་འབེབས་ཤིག་ཡོང་ཐུབ་ཆེད་བགྲོ་གླེང་གནང་རྗེས་ཐག་གཅོད་ཅི་བྱུང་ལམ་སང་དྲ་རྒྱ་གི་ཐོག་ཕྱིར་བསྒྲགས་བྱ་རྒྱུ་ཡིན་ཞེས་གསུངས་འདུག་དེ་རིང་གི་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། གསན་མཁན་རྣམ་པ་ཚོ། ང་ཚོ་རྗེས་མ་གི་ལེ་ཚན་ནང་མཇལ་ཡོང་། དེ་རིང་གི་ལས་རིམ་མཇུག་བསྡོམས་མ་ཞུས་གོང་ཁ་ཆེའུ་གསར་འགྱུར་སྙིང་བསྡུས་ཁག་ཅིག་གསན་རོགས་ཞུ། རྒྱ་ནག་གི་ཆབ་སྲིད་གྲོས་ཚོགས་ཀྱི་ཚོགས་མི་ཡིན་པ་བོད་རིགས་གཞས་མ་རྒྱ་མོ་གཅིག་གིས་རྒྱ་ནག་གཞུང་ལ་བོད་རིགས་ཚང་མ་ལ་ཁ་བྲལ་རིང་ལུགས་པ་ཡིན་པའི་ལྟ་ཚུལ་བཟུང་བ་དེ་མཚམས་འཇོག་བྱེད་དགོས་ཞེས་འབོད་སྐུལ་ཞུས་འདུག་སྤྱི་ཟླ་3་པ་གི་ཚེས་12་ནས་16་ཉིན་གྲངས་5་གི་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བཞུགས་སྒར་རྡ་རམ་ས་ལ་ལ་འཛམ་གླིང་ནང་གི་ཆེས་གྲགས་ཅན་གྱི་ཚན་རིག་པ་ཁག་ཅིག་དང་ལྷན་དུ་སེམས་དང་སྲོག་གི་ཚོགས་འདུ་ཐེངས་33་པ་གནང་རྒྱུ་ཡིན་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་བཙུགས་ནས་ལོ་ངོ་30་འཁོར་བའི་དུས་དྲན་ཉིན་མོ་ལ་ཨ་རིའི་གྲོས་ཚོགས་མི་སྣ་ཁག་ཅིག་མཉམ་ཞུགས་ཀྱིས་ལས་འགུལ་ཁང་གི་ལས་དོན་ལ་མུ་མཐུད་རྒྱབ་སྐྱོར་ཡོད་པའི་གཏམ་བཤད་སྤེལ་འདུག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལས་རིམ་དེ་རྒྱང་སྲིང་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་གཙོ་སྐྱོང་བྱེད་མཁན་ང་ཆོས་སྐྱིད་དང་རྩོམ་སྒྲིག་འགན་འཁུར་བ་དཔལ་ལྡན་རྒྱལ་ལགས། ལས་རིམ་བཀོད་སྒྲིག་པ་རྡོ་རྗེ་མཚོ་ལགས། འཕྲིན་གཏོང་ལག་རྩལ་བ་ཁར་ཁྲིན་ཡིན། རྣམ་པ་ཚོ་ང་ཚོ་གི་ལས་རིམ་གསན་པར་ཐུགས་རྗེ་ཆེ།